བཀྲ་ཤིས་བདེ་ལེགས། ང་སྦེལ་ཇམ་བོད་ཀྱི་མེ་ལོང་གཙོ་སྐྱོང་པ་བློ་བཟང་མཁས་གྲུབ་ཡིན། ང་བསོད་ནམས་ཉི་མ་ཡིན། ཨ་ནི་ང་གཉིས་ཀྱི་ད་ལྟ་འཆར་གཞི་ག་རེ་ཡོད་རེད་ཟེར་ན། 2021 གི་སྤྱི་ཟླ་2་པའི་ཚེས་པ་12་ལ་ནི་རེས་གཟའ་པ་སངས་ལ་ནི་ང་ཚོ་བོད་ཀྱི་ལོ་གསར་ཚེས་པ་དང་པོ་འཁེལ་གྱི་འདུག་དེ་སོང་ཙང་དེ་ག་ལས་ནི་ང་གཉིས་ཀྱི་ཅིག་འཆར་གཞི་འདྲ་བོ་ག་རེ་ཡོད་ཟེར་ན། ཨ་ནི་ད་ད་ལོ་དགོང་ཚོགས་འཚོགས་ཡ་དེ་དེ་ཚོ་ཕལ་ཆེར་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་དེ་སོང་ཙང་བོད་ཀྱི་མེ་ལོང་ངོས་ནས་ཨ་ནི་ཅིག་སྦེལ་ཇམ་གནས་བཞུགས་ཨ་ནི་བོད་རིགས་སྤུན་ཟླ་ལ་ཅིག་ཐུགས་ཕན་གསོས་པ་འདྲ་བོ་ཅིག་ག་རེ་ཅིག་བྱེད་འདོད་བྱུང་ཟེར་ན། ཨ་ནི་ཅིག་ང་ཚོ་རྒན་གཞོན་བར་གསུམ་གྱི་ཨ་ནི་ཅིག་བོད་གཞས་འཁྲབ་ཡ་རེད། ཨ་ནི་ཅིག་སྙན་ཚིག་སྐྱོར་ཡ་རེད། ད་དེ་འདྲའི་སོ་སོ་གང་ག་རེ་བྱེད་པ་ཡིན་ན། ཨ་ནི་ཅིག་རྒྱ་གར་གཞས་འཁྲབ་ན་འགྲིག་གི་འདུག་ཨིན་ཇི་གཞས་འཁྲབ་ན་འགྲིག་གི་འདུག་དེ་ག་ལས་ཨ་ནི་ཅིག་འཆར་གཞི་སླེབས་ནས་ཨ་ནི་དེ་ག་ལས་ཅིག་ཐད་གཏོང་བྱེད་ཡ་གི་ཅིག་ང་རང་ཉིད་ཀྱིས་ཅིག་གྲ་སྒྲིག་ཞུ་གི་ཡོད། རེད། ད་ག་རང་རེད། ད་ལྟ་མཁས་གྲུབ་གསུངས་པ་ནང་བཞིན་རེད། ད་ང་གཉིས་ཀྱི་གཙོ་བོ་འཆར་གཞི་དེ་ག་རེ་ལབ་ན། ད་2020་ལོ་ལ་ཡང་ང་ཚོ་བོད་པའི་ལོ་གསར་དང་ཨ་ནི་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་ལ་སོགས་པ་རེད། ཨ་ནི་ད་ཅིག་གང་ལྟར་མང་པོ་ཅིག་བཏང་ཐུབ་ཡོད་མ་རེད། རྒྱ་ནག་ཝུ་ཧན་ནས་ཐོན་པའི་ན་ཚ་དེ་གི་རྐྱེན་གྱིས་རེད་པ། དེ་འདྲ་སོང་ཙང་ད་2021་དེ་ལ་ཡང་ང་ཚོ་གི་བོད་པའི་ལོ་གསར་དེ་སླར་ཡང་བཏང་མ་ཐུབ་པ་གི་ད་གནས་སྟངས་ཅིག་བྱུང་བ་ཡིན་ན། ད་ལྟ་ན་ཚ་དང་དེ་ཚོ་གི་རྐྱེན་པས། ཨ་ནི་ང་གཉིས་ཀྱིས་ཅིག་ད་ང་རང་ཚོ་ད་ལྟ་སྦེལ་ཇམ་ལ་ཡང་གནས་བཞུགས་བོད་པ་མང་པོ་ཡོད་རེད། བོད་པ་ཡོད་བསྡད་པ་དེ་ཚོ་ཡང་སྤུས་དག་པོ་ཞེ་དྲག་རེད། ཨ་ནི་ཅིག་གི་དངོས་གནས་དྲང་གནས་ཀྱི་ང་ཚོ་ལོ་གསར་ཡིན་པའི་ནི་འདྲ། འཁྲུངས་སྐར་ཡིན་པའི་ནི་འདྲ། དེ་འདྲའི་ལ་འདུ་འཛོམས་བྱེད་པའི་སྐབས་ལ་ཡང་ཚང་མ་ཧ་ཧོ་རེ་གཞས་ཞབས་བྲོ་ལ་དགའ་པོ་ཡིན་རྒྱུ། ད་ག་ནང་བཞིན་གྱི་དམིགས་བསལ་གྱི་ཅིག་ང་རང་ཚོ་སྦེལ་ཇམ་འཚར་ལོངས་བྱུང་བཞིན་པའི་སྤུ་གུ་དེ་ཚོ་གི་གཞས་ཞབས་བྲོ་ལ་དགའ་པོ་དཔེ་མི་སྲིད་ཡོད་རེད། སོང་ཙང་ཨ་ཅིག་ད་ལྟ་བར་དུ་དེ་འདྲའི་གི་འཁྲབ་སྟོན་བྱེད་ཡག་གི་ཅིག་སྡིངས་ཆ་དེ་ད་ན་ཚ་དེ་གི་རྐྱེན་པས་བྱུང་མེད་པ་སོང་ཙང་། ཨ་ནི་སྦེལ་ཇམ་བོད་ཀྱི་མེ་ལོང་གི་ངོས་ནས་ཨ་ནི་ང་རང་ཚོ་སྦེལ་ཇམ་གནས་བཞུགས་ཕོ་མོ་རྒན་གཞོན་ཚང་མ་ལོ་ལ་ཡ་ཨ་ནི་ཅིག་གི་དེ་འདྲའི་གི་སྡིངས་ཆ་ཅིག་བསྐྲུན་ཐུབ་ན་ཟེར་གྱི་ད་ང་གཉིས་ཀྱི་གཙོ་བོ་འདྲ་བོ་དེ་དེ་འཆར་གཞི་འདྲ་བོ་དེ་དེ་རེད། སོང་ཙང་ཨ་ནི་ད་ལྟ་ལོ་གསར་གི་ང་ཚོ་བོད་པའི་ལོ་གསར་གི་དགོང་དག་ཚེས་པ་1་གི་དགོང་དག་དེ་ལ་ཡ་ཨ་ནི་ད་ཡག་ཤོས་བྱུང་ན་ང་ཚོ་གཞས་འཁྲབ་མཁན་རྣམ་པ་ཚོ་ཚང་མ་ལོ་ཐད་གཏོང་གི་ཐོག་ལ་ཡ་གཞས་འཁྲབ་ཐུབ་ན་ཡག་པོ་ཡོང་ས་རེད། ཡང་ཁ་ཤས་ཁ་ཤས་ཐད་གཏོང་གི་ཐོག་ལ་ཡ་ཅིག་གཞས་འཁྲབ་ཡག་གི་ཆ་རྐྱེན་ཏག་ཏག་འགྲིག་མ་འགྲིག་དེ་འདྲ་བྱུང་པ་ཡིན་ན། ཨ་ནི་ཡང་གཞས་དེ་བརྙན་བཟོས་བྱས་ནས་སོ་སོ་གི་གཞས་འཁྲབ་པ་ཡིན་ན་འདྲ། གཞས་བཏང་པ་ཡིན་ན་འདྲ། སྙན་ངག་སྐྱོར་བ་ཡིན་ན་འདྲ། གང་ལྟར་ག་རེ་བྱས་པ་ཡིན་ན་ལས་སྐར་མ་5་ལས་མ་མང་བ་ཞིག་བཟོས་བྱས་ནས། ཨ་ནི་དེ་ང་གཉིས་ལ་ཡ་ད་ལྟ་འདི་ནང་ལ་ཡ་འབྲེལ་བ་བྱེད་ས་བཞག་གི་ཡིན། ཁ་པར་ཨང་གྲངས་དང་ཨི་མེལ་ཁ་བྱང་དང་ད་གང་ལྟར་དེ་ཚོ་འབྲེལ་བ་བྱེད་ས་བཞག་གི་ཡིན། དེ་གི་ཐོག་ལ་ཡ་འབྲེལ་བ་བྱས་བྱས་ནས་ཨ་ནི་ཚུར་བསྐུར་ཡོང་པ་ཡིན་ན། ཨ་ནི་ལོ་གསར་གི་དགོང་དག་ཚེས་པ་1་གི་དགོང་དག་དེ་ལ་ཡ་ང་གཉིས་ཀྱི་ཐད་གཏོང་གི་ལམ་ནས་ཨ་ནི་མི་མང་ཚོ་ལ་ཡ་མར་སྤྱན་འབུལ་ཞུ་ཡ་ཡིན། དུས་ཚོད་1་ལ་ཡ་ང་གཉིས་ཀྱིས་ཁྱབ་བསྒྲགས་བྱས་བྱས་ནས་ཨ་ནི་མི་མང་ཚང་མ་ལོ་ལོ་གསར་ཚེས་པ་1་གི་དགོང་དག་ནང་ལ་ཡ་སྤྲོ་པོ་བྱས་གཞས་ཞབས་བྲོ་བཏང་བཞུགས་བསྡད་པའི་སྐབས་ལ། ཨ་ནི་ང་གཉིས་ཀྱིས་ཚང་མ་གི་ཅིག་བརྙན་འཕྲིན་ནང་ལོགས་ལ་ཡ་ཐད་གཏོང་བྱས་ནས་མར་གཟིགས་ཡ་ཡོད་པ། སྦེལ་ཇམ་ལ་གནས་བཞུགས་ཀྱི་ཨ་ནི་ཅིག་ཕོ་མོ་རྒན་གཞོན་ཚང་མ་གི་གཞས་ཞབས་བྲོ་འཁྲབ་ཡ་དང་དེ་ཚོ་ཆ་ཚང་མ་དེ་ནང་ལོགས་ལ་ཡ་ང་གཉིས་ཀྱིས་ཐད་གཏོང་གི་ལམ་ནས་ཨ་ནི་ཚོ་མི་མང་ཚོ་ལ་ཡ་གཟིགས་འབུལ་ཞུ་ཡ་ཡིན་རྒྱུ་དེ་འདྲའི་ཅིག་ང་གཉིས་ཀྱིས་འབད་བརྩོན་བྱེད་ཀྱི་ཡོད། སོང་ཙང་དེ་རིང་ང་གཉིས་ཀྱི་གཙོ་བོ་དེ་གསལ་བསྒྲགས་དེ་དེ་ཡིན་ཞེས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་མཉམ་ཞུགས་བྱེད་ཡ་གི་རེ་བ་ཡོད། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། མི་མང་གང་མང་མང་མཉམ་ཞུགས་བྱེད་རོགས་བྱེད།